སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་མཆོག་ཚེ་ལྷ་དཀར་པོའི་བཀའ་དབང་སྩོལ་རྒྱུ། དཔལ་ལྡན་རྒྱུད་སྟོད་སྨད་གྲྭ་ཚང་གི་མཁན་བླ་རྣམ་པར་ཞལ་བཞེས་མཛད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་ནཱག་པུར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པས་མུ་མཐུད་བོད་དོན་རྒྱབ་སྐྱོར་ཡོང་བའི་སྐུལ་མ་གནང་འདུག། བོད་ཀྱི་སྐད་ཡིག་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མཚོ་སྔོན་ཁུལ་གྱི་བོད་པའི་སློབ་གྲྭ་ཁག་ནང་བོད་ཡིག་སློབ་ཁྲིད་ཀྱི་གནས་བབ་རྒྱུས་ལོན་གྱི་ལས་འགུལ་སྤེལ་བར་སླར་ཡང་དཀའ་ངལ་འཕྲད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་2 པའི་ཚེས་15དང་། ཕྱི་ལོ་2022ཕྱི་ཟླ་4 པའི་ཚེས་16གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་མཁན་བླ་དབུ་མཛད་འཕོ་ལེན་བྱུང་བའི་གསར་མཇལ་སྐབས། གང་ཉིད་ཀྱིས་རིང་མིན་རྡ་རམ་ས་ལར་བདེ་མཆོག་ཚེ་ལྷ་དཀར་པོའི་བཀའ་དབང་སྩལ་རྒྱུའི་བཀའ་བཞེས་བཟང་པོ་སྨིན་སྩོལ་བྱུང་ཡོད་འདུག། བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། མཁན་པོ་དང་བླ་མ་གཉིས་གསར་མཇལ་སྐབས་ལ་རྒྱུད་པ་གྲྭ་ཚང་ལ་ད་ཅིག་གསུང་ཆོས་འདྲ་བོ་དང་དེ་འདྲ་གི་ཕེབས་རོགས་བྱས་ཕྱིན་ཞུ་ཡའི་ལུགས་སྲོལ་ཅིག་ཡོད་རེད། གཞི་བཟུང་གིས་དེ་ནས་ང་ཚོ་སྐུ་མདུན་ལ་ད་ལན་སྔ་མ་ནས་ད་བརྟན་བཞུགས་ཅིག་དང་བདེ་མཆོག་གི་བཀའ་དབང་ཅིག་ཞུས་ཡོད་རེད། ད་ལན་ཡང་བསྐྱར་སྐུ་མདུན་ལ་ཞུས་ཡིན། ཁ་སང་བར་སྐབས་ཅིག་ལ་ད་2019ལ་གནང་ཡ་བྱས་ར། ན་ཚ་དེའི་རྐྱེན་གྱིས་གནང་མ་ཐུབ་པ་རེད། ད་ལན་ཡང་བསྐྱར་ཅིག་ཞུས་ཡིན། སྐུ་མདུན་གྱིས་ད་རྒྱུད་སྟོད་ཀྱི་དེ་འདྲ་ཞུ་གི་འདུག། འདི་ཡིན་ཙང་གཅིག་བྱས་ན་འདི་མཉམ་དུ་བྱས་ནས་འདི་གཙུག་ལག་ཁང་ནང་ལ་གནང་ཡ་གི་ཞལ་བཞེས་ཐོབ་སོང་། ད་ག་ནང་བཞིན་བརྟན་བཞུགས་དེ་ཡང་ཡིན། དེ་ཡང་འདི་ཚེས་15ཉིན་གྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་མཁན་བླ་དང་དབུ་མཛད། དེ་བཞིན་ཕྱག་མཛོད་རྣམས་ལ་མཇལ་ཁ་དང་བཀའ་སློབ་གྲུབ་པའི་རྗེས། ཉེ་ལམ་གསར་དུ་བསྐོ་བཞག་གནང་བའི་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་གངས་དཀར་མཆོག་སྤྲུལ་རིན་པོ་ཆེ་ལ་མཇལ་ཁའི་སྐབས་༸གོང་ས་མཆོག་ནས་གཙོ་བོ་བཀའ་སློབ་ཇི་ཕེབས་སྐོར་བཀའ་འདྲི་ཞུས་པར། གཙོ་བོ་ང་ཚོའི་བཀའ་སློབ་འདི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དེ་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་དང་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་རྣམ་པ་གཉིས་ཀྱི་གདན་ས་ཡིན་པ་དང་། ཨ་ནི་སྐྱབས་རྗེ་རྣམ་པ་གཉིས་དེ་ཞེ་དྲག་གི་སྐྱབས་མགོན་རིན་པོ་ཆེ་ཁོང་རང་ལ་ཡ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན་པ་དང་། དེ་འདྲ་ཡིན་ཙང་ཨ་ནི་རྒྱུད་སྟོད་གྲྭ་ཚང་གི་གདན་ས་དེ་ཞེ་དྲག་གི་ཨ་ནི་དཔེ་ཐུགས་མཉེས་པོ་ཡོད་པ་དང་། འོ་ད་དེ་འདྲ་བྱས་ཨ་ནི་དེ་ནས་ཨ་ནི་ང་རང་ཚོའི་མ་འོངས་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཨ་ནི་ཅིག་ཡང་ནས་ཡང་དུ་ཆོས་འབྲེལ་གནང་རོགས་གནང་། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་གདན་ས་ཆེན་པོ་སྐྱབས་རྗེ་རྣམ་པ་གཉིས་ཀྱི་གདན་ས་དེ་འདྲ་ཡིན་པ་ཡིན་ཙང་ངེས་པར་དུ་ཨ་ནི་ངས་ང་རང་ཚོ་དེ་ཐག་ཉེ་བོ་ཞེ་དྲག་ཡིན་ཙང་མར་བཅར་ཐུབ་ན་མར་བཅར་གི་ཡིན། འདི་བ་ག་འདྲ་བྱེད་དགོས་ན་འདི་གནང་གི་ཡིན་ཟེར་བ་དེ་དེ་འདྲ་ཞལ་བཞེས་ཐོབ་སོང་། ད་རེས་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་མཁན་བླ་རྣམས་ནས་༸གོང་ས་མཆོག་ལ་དམིགས་བསལ་མཇལ་ཁ་ཞུ་དགོས་པའི་རྒྱུ་མཚན་ནི། གྲྭ་ཚང་དེ་གཉིས་ཀྱི་མཁན་པོ་གསར་པ་དང་བླ་མ་དབུ་མཛད་གསར་པ་བཅས་བསྐོ་བཞག་གནང་བའི་རྗེས། མཁན་པོ་གསར་མཇལ་དང་བླ་མ་གསར་མཇལ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་སྲོལ་ཡོད་འདུག། ཡང་རྒྱུད་སྨད་གྲྭ་ཚང་གི་མཁན་པོ་དགེ་བཤེས་ལྷ་རམས་པ་བསྟན་འཛིན་བཟང་པོ་ལགས་ཀྱིས། ད་རེས་མཇལ་ཁའི་སྐབས་༸གོང་ས་མཆོག་རྒྱ་གར་ལྷོ་ཕྱོགས་གདན་ས་ཁག་ཏུ་ཆིབས་བསྒྱུར་གནང་རྒྱུ་ཡི་ཐུགས་རེ་ཡོད་ཀྱང་། སྐུ་གཟུགས་གནས་བབ་ལ་གཞིགས་ཏེ་ཆིབས་བསྒྱུར་གནང་ཐུབ་མིན་ལྟ་རྒྱུ་རེད་ཅེས་བཀའ་གནང་ཡོད་པ་འགྲེལ་བརྗོད་གནང་ཞིང་། དེ་སྔོན་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་སྐབས། རྒྱུད་སྨད་གྲྭ་ཚང་ངོས་ནས་བཟའ་འབྲུ་སོགས་གཞི་རྩའི་དགོས་མཁོ་རིགས་དཀའ་ངལ་འཕྲད་བཞིན་པའི་མི་མང་ཚོར་རོགས་རམ་གནང་བར་༸གོང་ས་མཆོག་ནས་བསྔགས་བརྗོད་གནང་འདུག། གྲྭ་ཚང་ངོས་ནས་མི་གི་ག་ཚོད་བར་ད་བོད་ཀྱི་ཀོ་ཝིཌ་ནད་ཡམས་སྒང་གི་ནད་ཡམས་བྱས་དེ་ག་ལ་ཡ། ཨ་ནི་བོད་ཀྱི་མི་མང་ཚོ་ལ་ཡ་ད་ཟས་ཁྲམ་སྤྲད་ད་དེ་འདྲས་སྤྲད་ད་དེ་ཡག་པོ་ཞེ་པོ་བྱུང་ཤག། སྙིང་ཐག་པ་ནས་བྱས་ཙང་དེ་འདྲས་དེ་བྱེད་དགོས་རེད་ཟེར་ཨ་ནི་བཀའ་དེར་གནང་སོང་། རྒྱུད་སྨད་གྲྭ་ཚང་ངོས། རྒྱུད་སྨད་གྲྭ་ཚང་ངོས་ད་བོད་ཀྱི་ནད་ཡམས་ཀྱི་ང་ཚོ་ད་དེ་ནད་ཡམས་ངོས་ལ་ཡ་རྒྱ་གར་དང་ཨ་ནི་བོད་པའི་གི་མི་དང་དེ་ཚོ་ལ་ཡ་དེ་ག་ལ་དེ་གནང་རོགས། འོ་དེ་ཚོ་གཟིགས་བྱས་ན་ཚོད་ན་ལའོ་ཟེའུ་འབྲུ་དང་དེ་སྐམ་ཟས་གཙོ་བོ་སྐམ་ཟས་རེད་པ། ཟེའུ་འབྲུ་དེ་རེད་ད་སྣུམ་དང་ད་དེ་གང་ག་ཡོད་ད་དེ་འདྲའི་འོ་དེ་གནང་ཡ་དེ་ལ་ཨ་ནི་དེ་རེད་དེ་རེད་བྱས་པས་དེ་སྙིང་ཐག་པ་ནས་ད་ག་ཚོད་པ་རེད་སྐྱབས་མགོན་རིན་པོ་ཆེ་ད་དེ་ཚོ་ཡག་པོ་ཞེ་པོ་ཅིག་བྱུང་ཤག། འོ་དེ་ཚོ་བྱུང་སོང་ཟེར་ནས་དེ་འདྲའི་བཀའ་ཕེབས་སོང་། ཨ་ནི་ག་ཚོད་པ་རེད་བདེ་མཆོག་ཨ་ནི་མ་ཕེབས་དེ་ལས་ད་བདེ་མཆོག་ལུས་ཡོད་པའི་གི་ཨ་ནི་གསུང་ཆོས་དེ་རྒྱུད་གྲྭ་སྟོད་སྨད་ད་རྒྱུད་སྟོད་དང་རྒྱུད་སྨད་གཉིས་ཀྱི་ཐུན་མོང་ནས་ཡ་དེ་གསུང་ཆོས་གནང་ཡ་གི་དེ་འདྲའི་ཞལ་བཞེས་དེ་འདྲའི་དང་དེ་འདྲའི་བཀའ་ཕེབས་བྱུང་སོང་། གཞན་ཡང་ཉིན་དེའི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ལ་མཇལ་ཁ་བསྩལ་འདུག་པ་མ་ཟད། རྒྱ་གར་བ་ཁག་ཅིག་ལ་ཡང་མཇལ་ཁ་བསྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཕྱི་ཟླ་4པའི་ཚེས་13ཉིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་གསར་རྙིང་དང་། གཞན་ཡང་བསླབ་པ་མཐར་སོན་གྱི་དགེ་འདུན་པ་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྣམ་རྒྱལ་གྲྭ་ཚང་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསུང་ཞབས་པའི་ཞབས་ཕྱི་སྒྲུབ་བཞིན་པ་སོགས་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པ་བཀའ་གནང་བ་དང་ཆབས་ཅིག། ཚེ་རབས་ནས་ཚེ་རབས་བར་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ངེས་ཡིན་པ་བཀའ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་དང་འབྲེལ་བ་ཡོད་དུས་དེ་ཚེ་རབས་ནས་ཚེ་རབས་གང་ལྟར་ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་བཟོ་འདྲ་ཆགས་བསྡད་ཡོད་རེད། ས་ད་ང་དང་འབྲེལ་བ་ཡོད་པ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་ཡིན་པ་100%ཐམ་པ་ཐག་བཅད་བཤད་ཐུབ་རེད། ཤེས་སོང་ང་། གཞན་ཡང་ད་རིང་གོང་ས་མཆོག་ལ་མཇལ་ཁ་ཞུ་མཁན་གྱི་ཁོངས་སུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་གསར་པ་དང་། གཞུང་ཆེན་མདོ་སྔགས་ལ་མི་ལོ་15་ཡི་བསླབ་པ་མཐར་སོན་པའི་དགེ་འདུན་པ་བཞི་བཅས་ཡོད་པ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་དགེ་བཤེས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ང་རང་མཇལ་ཁ་འདི་སྐུ་ཞབས་ཞལ་གྲངས་ལྔ་ཡོད་རེད། ད་འདི་སྡེ་ཚན་འདྲ་པོ་བྱས་པ་ཡིན་ན་སྡེ་ཚན་གཉིས་ཡོད་རེད། གཅིག་འདི་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་གསར་མཇལ་ཆགས་བསྡད་ཡོད་རེད། སྤྱི་ཡོངས་ད་འདི་སྔོན་མ་བྱུང་རབས་ལོ་རྒྱུས་ཀྱི་ཐོག་ནས་གྲྭ་ཚང་གི་དགེ་བསྐོས་གསར་པ་སུ་བསྐོས་པ་ཡིན་ན་འདིའི་ཐོག་མའི་གསར་མཇལ་འདི་ཞུ་སྲོལ་ཡོད་པ་དེ་སྔོན་མ་བོད་རང་གི་ལམ་སྲོལ་འདྲ་པོ་རྒྱུན་ཆགས་ཡོད་པ་གཅིག་བྱས། ཨ་ནི་ད་ལོ་གཉིས་ཙམ་རིང་ག་ང་ཚོ་ནད་ཡམས་དབང་གིས་ད་ལྟ་བར་དུ་མཇལ་ཁ་ཞུ་མ་ཐུབ་པ་བྱས། ད་རང་མཇལ་ཁ་རག་པ་འདི་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་སྐུ་ཞབས་གཞན་དག་བཞི་པོ་འདི་ང་ཚོ་གཞུང་ཆེན་མདོ་སྔགས་སློབ་ཐོན་པའི་ཨ་ནི་མཇལ་ཁ་ཆགས་བསྡད་ཡོད་རེད། ད་གཞུང་ཆེན་མདོ་སྔགས་སློབ་ཐོན་པ་འདི་སྤྱི་ཡོངས་ང་ཚོ་གྲྭ་ཚང་གི་བྱུང་རབས་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན་ལོ་400་ལྷག་ཙམ་ཅིག་གི་ལོ་རྒྱུས་ཡོད་རེད། དེ་ཡིན་པས་ནས་གཞུང་ཆེན་མཚན་ཉིད་སློབ་གཉེར་བྱས་འདི་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ཕྱི་ལོ་1970་ཐམ་པ་ལོའི་ལོ་གསར་ཚེས་1་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་དགོས་རེད་བྱས། བཀའ་གནང་ནས་གྲྭ་ཚང་ལ་དམིགས་བསལ་གྱི་སྲོལ་བཟང་གསར་འཛུགས་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་ནས་བྱས་པ་ཅིག་གི་དབུ་ཚུགས་ནས་ད་ད་ལྟ་བར་དུ་གཞུང་ཆེན་མཚན་ཉིད་དེ་ལོ་རིམ་རིམ་པ་བྱས་ནས་འགྱུར་བ་ཕྱིན་པ་རེད། ཐོག་མར་གསར་འཛུགས་གནང་བའི་སྐབས་ལ་ལོ་རིམ་10་རེད། དེ་ནས་དེའི་རྗེས་ལ་80་ཐམ་པ་ནས་ལོ་རིམ་གཉིས་གསུམ་པ་ནས་ལོ་རིམ་13་བཟོས་པ་རེད། དེ་ནས་2012་ལོ་ལ་ལོ་རིམ་ཡང་བསྐྱར་ཕར་ཕྱིན་གསར་པ་བཙུགས་ནས་ལོ་15་བྱས་ནས་ད་ད་ལྟ་གཞུང་ཆེན་མཚན་ཉིད་ཀྱི་ཐོག་ལ་ལོ་རིམ་15་བྱས་ནས་དེའི་ཐོག་ལ་ད་བྲིས་རྒྱུགས་རྩོད་རྒྱུགས་བློ་རྒྱུགས་བྱས་ནས་ལོ་ཆ་ཆེན་རྒྱུགས་གཞི་བོད་གཞི་གི་ཐོག་ནས་མཚན་ཉིད་སློབ་གཉེར་བྱེད་ཀྱི་ཡོད། དེ་འདྲ་ཡིན་པས་ད་ད་ལྟ་བར་དུ་ཨ་ནི་གཞུང་ཆེན་མཚན་ཉིད་སློབ་ཐོན་པ་དེ་སྐབས་19་བྱུང་ནས་ད་རང་མཇལ་ཁ་ཞུ་ཡ་དེ་སྐབས་19་པའི་སློབ་ཐོན་པའི་སྐུ་ཞབས་བཞི་པ་དེ་རེད། ད་རེས་མཇལ་ཁའི་སྐབས་མགོན་པོ་གང་ཉིད་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་བཞིར་གཞུང་ཆེན་མཚན་ཉིད་ལ་བསླབ་པ་མཐར་སོན་པ་དེར་བསྔགས་བརྗོད་དང་འབྲེལ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནི་མགོན་པོ་གང་ཉིད་ཀྱི་ཉེ་འཁྲིས་སུ་བཞུགས་ནས་གསུང་ཞབས་གནང་བར་ཐུགས་རྗེ་ཆེ་ཞུའི་བཀའ་སློབ་ཕེབས་འདུག། ཁྱེད་ཚོ་གྲྭ་ཚང་སྐུ་ཞབས་ཚོ་དེ་ནི་གང་ལྟར་ད་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ད་དམིགས་བསལ་གྱི་ད་མི་ག་ཚོད་ད་ཁྲིད་རང་བསྡད་ནས་གསུང་ཞབས་བྱས་འདུག་ས་རེད། ཐུགས་རྗེ་ཆེ། ཁྱེད་རང་ཚོ་ཧུར་ཐག་པ་ཐག་བྱས་པ་རེད། ཐུགས་རྗེ་ཆེ་ཨ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བན་དྷ་རི་ནོར་རྒྱས་གླིང་དུ་ཕྱི་ཟླ་4་པའི་ཚེས་13་དང་14་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཕྱོགས་ཕེབས་གནང་སྟེ། ས་གནས་བོད་མིའི་གནས་སྟངས་ལ་གཟིགས་ཞིབ་དང་འབྲེལ་མང་ཚོགས་ལ་གསུང་བཤད་གནང་བའི་སྐབས། བོད་མིའི་སྡོད་ཁང་མེད་མཁན་རྣམས་ལ་སྡོད་ཁང་མཐུན་འགྱུར་གནང་ཐབས་འབད་བརྩོན་གནང་རྒྱུ་ཡིན་པ་དང་། གཞོན་སྐྱེས་རྣམས་ནས་ལས་རིགས་སློབ་སྦྱོང་ཐོན་པའི་རྗེས་སུ་གཞིས་ཆགས་སུ་ཕྱིར་ལོག་བྱུང་ཚེ། སྤྱི་སྒེར་གཉིས་ཀར་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་པ་དང་། གཞིས་ཆགས་སྲ་བརྟན་ཡོང་རྒྱུར་དགེ་མཚན་ཡོད་པའི་ལས་འཆར་ཕུགས་འཕེར་ཡོད་ཚེ། ས་གནས་འགོ་འཛིན་དང་མཉམ་དུ་གོ་བསྡུར་བྱས་ཏེ། ལས་འཆར་གསར་པ་བཟོ་འགོད་དང་འཆར་འབུལ་བྱུང་བའི་མཚམས་སུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐུན་འགྱུར་གནང་རྒྱུར་ཐུགས་ཞིབ་གནང་རྒྱུ་ཡིན་པ་གསུངས་འདུག་ལ། བཙན་བྱོལ་བོད་མིའི་གནས་བབ་གསལ་རྟོགས་སླད་རིང་མིན་མི་འབོར་གྲངས་བཤེར་འགོ་འཛུགས་བྱ་རྒྱུ་ཡིན་པ་ཡང་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་གིས་རེས་གཟའ་ཕུར་བུའི་ཉིན་གཞིས་ཆགས་ནང་གཟིགས་ཞིབ་གྲུབ་པའི་རྗེས། ནཱག་པུར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ། Indo-Tibet Friendship Association དང་། Bharat Tibbat Sahyog Manch གཉིས་ཀྱི་ཚོགས་མི་རྣམས་ནས་སྲིད་སྐྱོང་མཆོག་ནཱག་པུར་དུ་ཐེངས་དང་པོར་ཕེབས་པར་དགའ་བསུ་དང་འཚམས་འདྲི་སྣེ་ལེན་ཞུས་ཡོད་ཅིང་། སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ནི་བོད་མི་རྣམས་ལ་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན་པ་དང་། ཁོང་རྣམ་པས་ལོ་མང་སྔོན་ནས་བོད་དོན་ལ་རྒྱབ་སྐྱོར་གནང་དང་གནང་བཞིན་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་གིས་འདས་པའི་གཟའ་འཁོར་གཅིག་ལྷག་ཙམ་གྱི་རིང་ལྡི་ལི་དང་རྒྱ་གར་དབུས་ཕྱོགས་ཀྱི་ཨོ་ཌི་ཤ་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་བཅས་སུ་ཕྱོགས་ཕེབས་གནང་པ་ནི། སྐབས་16་པའི་བཀའ་ཤག་གིས་བོད་མིའི་འདུས་སྡོད་ཁག་ཏུ་འཚམས་གཟིགས་གནང་པའི་ལས་རིམ་བང་བསྒྲིགས་ཡོད་པའི་ཁོངས་ནས་བོད་མིའི་གནས་སྟངས་རྒྱུས་ལོན་འབྲེལ་བའི་ལས་དོན་ཅིག་ཡིན་པ་སྲིད་སྐྱོང་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ནད་ཡམས་ཀྱི་རྐྱེན་བྱས་བྱས་ཨ་ནི་ང་ཚོའི་འདོད་ཡོད་པ་ནང་བཞིན་བྱས་ནས་ས་གནས་ཁག་ལ་བཅར་ཐུབ་ཡོད་མ་རེད། ད་ལོ་འཆར་གཞི་འདྲ་པོ་དེ་ ཕྱི་ཟླ་6་པའི་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་ས་གནས་ཁག་ཚང་མ་ཞིག་སྐོར་ར་རྒྱབ་ཐུབ་པ་ཡིན་ན། དེ་ནས་ཕྱི་ཟླ་7་པའི་ནང་ལ་ཡ་འབྱུང་འགྱུར་ལོ་གསུམ་གྱི་འཆར་གཞི་ཞིག་མར་རགས་པ་ཅིག་བཀོད་ཐུབ་ན་བསམ་རེ་བ་འདྲ་བོ་ཞིག་བྱས། ལྷག་པར་དུ་ང་ཚོ་ས་གནས་ལ་བཅར་བའི་སྐབས་ལ་ད་མི་མང་གི་བདེ་སྡུག་དང་། ཨ་ནི་ཅིག་དངོས་སུ་སོ་སོའི་གི་མཐོང་ཡག་དང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་པའི་སྐབས་ལ་ཡང་བདེ་སྡུག་ཞུས་བཞག་པ་དང་། དེ་ཚོ་ཚང་མ་ཅིག་ཡར་ཕྱོགས་བསྡོམས་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཞིས་ཆགས་ཚོ་ལ་ཡང་ཅིག་གང་མགྱོགས་མགྱོགས་ཅིག་ཨ་ལས་ཐེངས་དང་པོ་ཅིག་ཚང་མ་ཅིག་བཅར་ཐུབ་པ་ཡིན་ན། ཨ་ནི་མི་མང་གི་དགོས་མཁོ་གང་ཡོད་པ་དེ་གའི་ཚང་མ་ལོ་ཤེས་ཐུབ་ཡག་གི་ཁྱད་པར་ཞིག་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་དད་རང་དབང་སོགས་རྡོག་རོལ་ཚབས་ཆེན་གཏོང་བཞིན་ཡོད་པ་དང་། བོད་ནང་ཕྱི་དངོས་པོའི་འཛུགས་སྐྲུན་ཡར་རྒྱས་བཏང་བ་ཙམ་གྱིས་བོད་མིའི་མངོན་འདོད་འགྲུབ་པ་མཚོན་མ་ཐུབ་པ་ནི། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ལོ་འཁོར་སྙན་ཐོ་བཏོན་པ་དེའི་ནང་ར་སྤྲོད་བྱས་ཡོད་པ་བརྗོད་འདུག། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཁ་གི་ཕྱི་སྲིད་ལས་ཁུངས་ནས་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་སྙན་ཐོ་དེ་སྤྱི་ཟླ་4་པ་གི་ཚེས་པ་12་ཉི་མ་བཏོན་པ་གི་ནང་། རྒྱ་ནག་གཞུང་གིས་བོད་ནང་བོད་མི་གང་བྱུང་འཛིན་བཟུང་དང་དམར་གསོད་གཏོང་བ། མི་སྤྱོད་ལས་འདས་པ་གི་བཙོན་འཇུག་མནར་གཅོད་དང་དྲ་རྒྱ་ལ་དམ་དྲག་དང་ཞི་བའི་འདུ་འཛོམས་ཀྱི་ཐད་དུ་བཀག་སྡོམ། ཆོས་དད་རང་དབང་ལ་དམ་དྲག་རྡོག་རོལ་དང་བོད་མིའི་རིག་གཞུང་གོམས་གཤིས་རྒྱ་རིགས་ཅན་དུ་བསྒྱུར་ཐབས་བྱེད་བཞིན་པ་སོགས། ཉེ་བའི་ལོ་ཤས་ནང་བོད་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་ཐད་དུ་རྡོག་རོལ་ཚབས་ཆེན་གཏོང་བཞིན་པ། ཧ་ཅང་ཞིབ་ཚགས་ཀྱི་ལམ་ནས་བཀོད་ཡོད་པར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། སྙན་ཐོ་དེས་བོད་ནང་ཛ་དྲག་གནས་སྟངས་ཇི་ཙམ་ཆགས་ཡོད་པ་མངོན་གསལ་དོད་པོ་དང་། བདེན་པ་ར་སྤྲོད་བྱུང་བ་འགྲེལ་བརྗོད་གནང་གི་འདུག། ད་ག་རེ་ཡིན་པ་ཕྱི་གསལ་ནང་གསལ་བྱས་བྱས་རེད་བ། དངོས་ཡོད་ཀྱི་གནས་སྟངས་དེ་མར་ཐོན་དེ། ད་རང་དབང་རྒྱལ་ཁབ་ཀྱི་གལ་གནད་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ནང་ནས་ཨ་ནི་ཨ་རིའི་གཞུང་གིས་ད་ལྟ་བཏོན་པའི་སྙན་ཐོ་དེའི་ནང་ལ་གཟིགས་པ་ཡིན་ན། བོད་ནང་ཛ་དྲག་གནས་སྟངས་ཡིན་པ་དེ་མངོན་གསལ་དོད་པོའི་ཐོག་ནས་བདེན་པ་ཞིག་ཡིན་པ་གི་ར་འཕྲོད་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། ན་ནིང་སྤྱི་ཟླ་5་པ་ནས་ད་བར་བོད་མི་500་ནས་2000་གི་བར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་ཐིག་ལས་བརྒལ་ཏེ་བཀག་ཉར་དང་ཡང་ན་ལོ་15་ནས་ཚེ་བཙོན་གྱི་བར་གྱི་ཁྲིམས་ཆད་བཅད་ཡོད་པ། ཨ་མི་རི་ཁ་གཞུང་གི་སྙན་ཐོ་དེའི་ནང་འཁོད་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་དགོས་མཁོའི་དབང་གིས། སོ་སོའི་དམར་ཤོག་གི་གཞུང་དེ་གནས་ཐུབ་ཐབས་སུ་དམིགས་ནས། ཟས་གོས་གནས་མལ་ཙམ་གྱི་རང་དབང་ཡོད་པ་དེ། རང་དབང་ཡིན་པ་གི་འགྲེལ་བཤད་ལོག་པར་བརྒྱབ་བསྡད་པ་ཙམ་ལས། གཏམ་བརྗོད་དང་འདུ་འཛོམས་ཆོས་དད་རང་དབང་། འགྲུལ་སྐྱོད་ཀྱི་རང་དབང་སོགས་འདོར་ཅི་ཐུབ་བྱས་ཡོད་པ་དེས། རང་དབང་ངོ་མ་དེ་ཡོང་གི་མེད་པ་འགྲེལ་བརྗོད་གནང་གི་འདུག། ད་ལྟའི་གི་རྒྱ་ནག་གཞུང་གི་རང་དབང་འདི་འགྲེལ་བརྗོད་གནང་ཡ་འདི་ཨ་ནི་གཞུང་གནས་ཀྱི་ཆེད་དུ། དམར་ཤོག་གི་གཞུང་འདི་གནས་ཆེད་དུ་རང་དབང་ཅིག་ཨ་ནི་ཁོང་ཚོས་གི་ད་མ་གཞི་འགྲེལ་བརྗོད་ལོག་པ་ཞིག་བརྒྱབ་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་དྲ་ལམ་ཁག་ཏུ་དམ་དྲག་ཤུགས་ཆེ་བྱེད་བཞིན་པ་མ་ཟད། བོད་རང་སྐྱོང་ལྗོངས་སུ་བོད་མི་ནང་ཁུལ་ཕན་ཚུན་དྲ་ཐོག་ནས་སོ་ཉུལ་བྱས་ཏེ། རྒྱ་ནག་གཞུང་ལ་བློ་མི་དཀར་བ་གི་རིགས་རྩིས་སྤྲོད་བྱ་ཐུབ་པ་ཡིན་ན། གཞུང་གིས་སྒེར་བ་དེར་ཨ་སྒོར་ཁྲི་4་ལྷག་གི་བྱ་དགའ་སྤྲོད་ཀྱི་ཡོད་པ་སོགས་འཁོད་ཡོད་ཅིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱའི་བདེ་འཇགས་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ནས། བོད་ནང་བོད་ཡིག་གི་དྲ་ལམ་བེད་སྤྱོད་གཏོང་མཁན་ཚོར་དམིགས་བསལ་གནོན་ཤུགས་སྤྲོད་བཞིན་པ་དང་། ཉེ་ཆར་སྤྱི་ལོ་2021་ལོ་གི་ཟླ་བ་12་པ་ནས་བཟུང་། སྤྱི་ཚོགས་དྲ་ལམ་བརྒྱུད་ཆོས་སྤེལ་བ་དང་མི་མང་ལ་སློབ་གསོ་སྤྲོད་པར་འགོག་རྐྱེན་བཟོ་བཞིན་པ་མ་ཟད། སྤྱི་ཚོགས་དྲ་རྒྱ་སྤྱོད་མཁན་ཚོར་ཆབ་སྲིད་ཀྱི་ཉེས་མིང་སྣ་ཚོགས་བཏགས་ནས། འཛིན་བཟུང་བཀག་སྐྱིལ་གང་བྱུང་དུ་ཡོང་བཞིན་པ་འགྲེལ་བརྗོད་གནང་གི་འདུག། དེང་སང་རུ་ཆ་མཚོན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་དུས་ཙམ་པ་ད་ཅིག་བསམ་བློ་ཞེ་པོ་ཅིག་བོད་ནང་ལ་བཏང་བར་དེ་བསམ་བློ་མང་པོ་བཏང་ཅིག་མ་བྱས་པ་ཡིན་ན་ལས་དོན་ག་འདྲ་ཅིག་ཡིན་པ་ཡིན་ན་ཁོང་ཚོས་ཀྱི་ཆབ་སྲིད་ཀྱི་ཉེས་མིང་འོག་ལ་མི་མང་པོ་ཅིག་ད་ཅིག་ཧ་གོ་བའི་ཐོག་ནས་རེད། ཧ་མ་གོ་བའི་ཐོག་ནས་རེད། འཇུ་བཟུང་བྱས་རེད། བཀག་སྐྱིལ་བྱས་རེད། ད་ནང་བཞིན་གྱི་དྲི་རྩད་བྱས་དེ་འདྲ་མང་པོ་བྱུང་བསྡད་ཡོད་རེད། ཨ་མི་རི་ཁ་གི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དེའི་ནང་བོད་ནང་རྒྱ་ནག་གཞུང་གིས་མཐོ་སློབ་ཁག་ཏུ་ཆབ་སྲིད་སློབ་གསོ་དང་ཁ་བྲལ་ལ་ངོ་རྒོལ་ལས་འགུལ་སོགས་ཤུགས་ཆེ་སྤེལ་བཞིན་པ་གི་ཐོག་བོད་ཡིག་སློབ་ཁྲིད་ཇེ་ཉུང་དུ་གཏོང་བ་དང་བོད་ཀྱི་རིག་གནས་གོམས་གཤིས་རྒྱ་བསྒྱུར་བྱེད་བཞིན་པ། དགོན་སྡེ་ཁག་གི་ཤུགས་རྐྱེན་ཆུང་དུ་གཏོང་གི་ཡོད་པ་དང་། ཕྱི་རྒྱལ་དུ་སྐྱབས་བཅོལ་གྱིས་བཞུགས་པ་གི་བོད་མི་ཚོ་ཕྱིར་བོད་ནང་ལོག་མི་བཅུག་པ་དང་གནོན་ཤུགས་སྤྲོད་པ། རྒྱ་ནག་སྤྱི་ཡོངས་དང་མི་འདྲ་བར་ས་གནས་འགོ་ཁྲིད་འོས་བསྡུ་བྱེད་པར། བོད་མི་ཚོར་ཆ་ཤས་ལེན་པའི་འོས་འཕེན་གྱི་རང་དབང་མི་སྤྲོད་པ་དང་། བོད་ཀྱི་ས་ཁུལ་དུ་རྒྱ་ནག་འགོ་ཁྲིད་ཚོས་ལྐོག་ཟ་རུལ་སུངས་ཤུགས་ཆེ་དང་འཛིན་སྐྱོང་ཕྱི་གསལ་ནང་གསལ་མེད་པ། བོད་མི་འཛིན་བཟུང་བྱས་པ་ཚོར་ཁྲིམས་རྩོད་ཀྱི་རང་དབང་མེད་པར་གང་བྱུང་ཁྲིམས་གཅོད་བྱེད་པ། བོད་མི་ཚོར་དབྱེ་འབྱེད་དང་སྤྱི་ཚོགས་ཀྱི་བརྙས་བཅོས་ཐུབ་ཚོད་གཏོང་བ་སོགས་ཧ་ཅང་ཞིབ་ཚགས་ཀྱི་ལམ་ནས་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཕྱི་ཟླ་4་པའི་ཚེས་6་ནས་བཟུང་བོད་ཀྱི་སྐད་ཡིག་ཐོབ་ཐང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཡུལ་ཤུལ་ནས་ཟི་ལིང་དུ་འགྲོ་སྐྱོད་ཀྱི་ལམ་བར་དུ་མགོ་ལོག་དང་རེབ་གོང་། རྨ་ལྷོ་སོགས་སུ་བོད་པའི་སློབ་གྲྭ་ཁག་ཏུ་ཆེད་བསྐྱོད་བྱས་ནས། སློབ་གྲྭ་ཁག་ཏུ་བོད་ཀྱི་སྐད་ཡིག་གི་སློབ་ཚན་ཚང་མ་རྒྱ་ཡིག་ཏུ་བསྒྱུར་ཡོད་པ་སོགས་ཀྱི་པར་རིས་དང་གནས་ཚུལ་ཁག་ཅིག་ཝེ་པོ་དྲ་བར་བཀོད་སྤེལ་བྱས་ཡོད་པ་དང་། ཁོང་རེབ་གོང་དང་རྨ་ལྷོ་ཁུལ་དུ་མགྲོན་ཁང་ནས་སྡོད་མ་བཅུག་པར་ཕྱིར་འབུད་བཏང་བ་སོགས་སུན་གཙེར་གྱི་གནས་སྟངས་འོག་དཀའ་ངལ་རིམ་པར་འཕྲད་ཡོད་ཅིང་། རེབ་གོང་དུ་མགྲོན་ཁང་ཞིག་ཏུ་ཐོ་འགོད་བྱེད་པའི་སྐབས་ལ་མགྲོན་ཁང་བདག་པོས། རྫོང་ཉེན་རྟོག་པས་བཀོད་ཁྱབ་ཡིན་སྐོར་བརྗོད་ནས་ཁོང་མགྲོན་ཁང་ནས་ཕྱིར་འབུད་བཏང་ཡོད་པ་རེད། ཉིན་ཤས་རིང་ཁོང་གར་ཡོད་ཤེས་རྟོགས་མ་ཐུབ་པར་གྱུར་ཡོད་ཀྱང་། ཕྱི་ཟླ་4པའི་ཚེས་15ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སྒེར་གྱི་བདེ་འཇགས་སྲུང་སྐྱོབ་ཆེད་མིང་མ་སྨོས་པའི་བོད་མི་ཞིག་གིས། འདས་པའི་ཉིན་གྲངས་འགའ་ཤས་རིང་བཀྲ་ཤིས་དབང་ཕྱུག་ལགས་ཟི་ལིང་གྲོང་ཁྱེར་ནང་ཡོད་པའི་ཁོང་གི་ཕུ་བོ་ཞིག་གི་ནང་དུ་གནས་སྡོད་བྱེད་བཞིན་ཡོད་པ་ཡིན་འདུག། དེང་སྐབས་ཟི་ལིང་གྲོང་ཁྱེར་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེན་པོ་འགྲོ་བཞིན་པར་བརྟེན། ཉིན་གྲངས་15རིང་ཁྱིམ་སྡོད་བཀག་རྒྱའི་སྒྲིག་གཞི་ལྟར་ཟི་ལིང་གྲོང་ཁྱེར་ནང་བཞུགས་དགོས་ཀྱི་ཡོད་པ་བརྗོད་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྔ་ལོར་རྒྱ་ནག་གཞུང་གིས་སྒོ་བརྒྱབ་པའི་སེང་འབྲུག་སྟག་རྩེ་སློབ་གྲྭ་གཙོས་མགོ་ལོག་དང་རེབ་གོང་ཕྱོགས་ཀྱི་སློབ་གྲྭ་ཁག་ཅིག་ཏུ་ལྟ་སྐོར་བྱས་ཡོད་པའི་པར་རིས་དང་བརྙན་པར་སོགས་དྲ་ཐོག་ཏུ་སྤེལ་ཡོད་ཅིང་། ཁོང་གིས་སློབ་གྲྭ་ཁག་ཏུ་ལྟ་སྐོར་སྐབས་རྨ་ཆེན་རྫོང་གི་མི་རིགས་སློབ་འབྲིང་གཉིས་པ་དང་། མགོ་ལོག་བོད་རིགས་རང་སྐྱོང་ཁུལ་མི་རིགས་མཐོ་རིམ་སློབ་འབྲིང་སོགས་ཀྱི་སློབ་གྲྭའི་སློབ་གཞི་ཁག་རྒྱ་ཡིག་ཏུ་བསྒྱུར་བཞིན་ཡོད་པ་བཀོད་དེ། སེམས་འཚབ་ཀྱི་ངང་འགྲེལ་བརྗོད་གནང་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ནི་བོད་ཀྱི་སྐད་ཡིག་ཐོབ་ཐང་ཐད་ནེའུ་ཡོག་དུས་བབ་ལ་སྐད་ཆ་བཤད་པར་བརྟེན། ཕྱི་ལོ་2016ནས་ལོ་5ཡི་རིང་བཙོན་འཇུག་བྱས་ཏེ། ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་27ཉིན་གློད་གྲོལ་ཐོབ་པ་ཞིག་ཡིན་པ་རེད། ཨ་རིའི་ཝར་ཇི་ནི་ཡ་མངའ་སྡེ་ནོ་ཝ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཚོགས་པའི་ཚོགས་གཙོར་བོད་ཕྲུག་བསྟན་འཛིན་ཚེ་དགའ་ལགས་འོས་འདེམས་བྱུང་ཡོད་ཅིང་། ཁོང་གིས་སློབ་ཕྲུག་ཚོར་གལ་གནད་ཆེ་བའི་མི་ཚེའི་མདུན་ལམ་གྱི་སྦྱོང་བརྡར་དང་། ནང་སེམས་ཀྱི་འཕྲོད་བསྟེན་དང་ཆིག་སྒྲིལ་གོང་འཕེལ་གཏོང་རྒྱུར་འབད་བརྩོན་བྱེད་རྩིས་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བསྟན་འཛིན་ཚེ་དགའ་ལགས་སློབ་གྲྭ་དེའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བ་ནི་བོད་རིགས་སློབ་མ་གཉིས་པ་དེ་ཆགས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། བོད་པའི་སློབ་མ་བསྟན་འཛིན་ཚེ་དགའ་ལགས་ཨ་མི་རི་ཀའི་མངའ་སྡེ་ཝར་ཇི་ནི་ཡ་ནང་ཆགས་པའི་ནོ་ཝ་མཐོ་རིམ་སློབ་གྲྭའི་ནང་རྒྱལ་སྤྱིའི་འབྲེལ་ལམ་གྱི་སློབ་སྦྱོང་གནང་བཞིན་ཡོད་པ་རེད་འདུག། ཁོང་ཉེ་ཆར་ཕྱི་ཟླ་4པའི་ཚེས་1ཉིན་ནོ་ཝ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་འདུག། བསྟན་འཛིན་ཚེ་དགའ་ལགས་ད་ལྟ་རང་ལོ་20ཡིན་ཞིང་། ཨ་མི་རི་ཀའི་ནང་སྐྱེས་འཚར་བྱུང་བའི་བོད་རིགས་ཤིག་ཡིན་པ་དང་། ཁོང་ད་རེས་མཐོ་རིམ་སློབ་གྲྭ་དེ་ཡི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་བ་ནི་ཐེངས་གཉིས་བསྟུད་མར་བོད་པའི་སློབ་ཕྲུག་ཞིག་ལ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་བ་ཞིག་ཆགས་ཀྱི་འདུག། ཕྱི་ལོ་2021ལོར་བསྟན་འཛིན་ཚེ་དགའ་ལགས་ཀྱི་སྤུན་མཆེད་བསྟན་འཛིན་ཚེ་སྒྲུབ་ལགས་ལ་འོས་བསྡུའི་ལམ་ནས་ནོ་ཝ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་སྟེ་བོད་རིགས་ཐོག་མ་དེ་ཆགས་ཡོད། ད་རེས་བསྟན་འཛིན་ཚེ་དགའ་ལགས་ཀྱིས་འོས་བསྡུའི་བརྒྱུད་རིམ་དང་དྲིལ་བསྒྲགས་སྤེལ་བའི་སྐབས། ཁོང་གིས་གཙོ་བོ་མཐོ་རིམ་སློབ་གྲྭའི་ནང་སློབ་ཕྲུག་ཚོའི་སེམས་ཁམས་བདེ་སྡུག་དང་འཕྲོད་བསྟེན་དང་འབྲེལ་ནས་སློབ་ཕྲུག་ཚོར་མཐུན་འགྱུར་གནང་རྒྱུའི་རེ་འདུན་གནང་གི་ཡོད་སྐོར་གསུངས་འདུག། ཨ་ནི་ལོ་གཅིག་དེ་ནང་ལོགས་ལ་སློབ་ཕྲུག་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བདེ་པོ་བཟོ་ཡ་གི་རེ་བ་ཡོད། ཨ་ནི་སོ་སོའི་དངུལ་གྱི་ཐོག་ལ་ཡིན་ནའི་རེད། ཨ་ནི་འཕྲོད་བསྟེན་ཐོག་ལ་ཡིན་ནའི་རེད། ད་ག་རེ་ཡིན་ནའི་རོགས་པ་གང་ཐུབ་ཐུབ་བྱས་ཡིན། གཞི་རྩའི་བསྟན་འཛིན་ཚེ་དགའ་ལགས་ཨ་མི་རི་ཀའི་ནང་སྐྱེས་ཡོད་ན་ཡང་། ཁོང་ལོ་ན་4ནས་13བར་ལོ་9འི་རིང་རྒྱ་གར་ནང་བཞུགས་འདུག་ལ། ཁོང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར། སྙིང་རྗེ་དང་གཞན་སེམས་ཀྱི་ཀུན་སློང་ནི་འགོ་ཁྲིད་ཞིག་གི་ཁྱད་ཆོས་གཙོ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་གསུང་གི་འདུག། ད་ང་བོད་པ་ཅིག་ཡིན་པ་མ་ཚད། ཨ་ནི་གོང་ས་མཆོག་གི་བཀའ་སྒྲུབ་མཁན་ཞིག་ཡིན་བསམ་ནས། ཨ་ནི་སྙིང་རྗེ་སྒོམ་ཡ། གཞན་ལ་སྔོན་ལ་བཞག་ཡ། ད་འདི་ཚོ་གི་ཚོར་བ་འདི་ང་ཆུང་དུས་ནས་ཡོད། ཨ་ནི་སྲུང་བརྩི་བྱེད་ཡ་ལ་འདི་ཚོ་ཚོར་བ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། གཞི་རྩའི་བསྟན་འཛིན་ཚེ་དགའ་ལགས་ཀྱིས་རང་ཉིད་མཐོ་སློབ་ནང་མཐོ་སློབ་མཐུན་ཚོགས་ཀྱི་རྒྱུན་ལས་གནང་མྱོང་ཡོད་པ་དང་། ཞབས་ཞུ་ལས་དོན་ཁག་མང་དག་ཅིག་བསྒྲུབས་ཡོད་ཅིང་། ཁོང་གིས་མཐོ་རིམ་སློབ་གྲྭའི་ནང་ASA་ཞེས་ཨེ་ཤི་ཡའི་སློབ་ཕྲུག་མཐུན་ཚོགས་ཤིག་ཀྱང་རྩ་འཛུགས་གནང་བ་མ་ཟད། ད་ལྟའི་ཆར་མཐུན་ཚོགས་དེའི་ཚོགས་གཙོ་ཡང་ཡིན་པ་རེད་འདུག། ཁོང་གིས་སློབ་གྲྭའི་ཁོར་ཡུག་ནང་ཡ་རབས་བཟང་སྤྱོད་དང་། དེ་བཞིན་སྒོམ་ཉམས་ལེན་གྱི་མཉེན་ཆས་བརྒྱུད་སློབ་ཕྲུག་ཚོར་ཕན་ཐོགས་ཆེན་པོ་བསྒྲུབ་རྒྱུ་ཡིན་པ་རེ་འདུན་གནང་གི་ཡོད་པ་གསུང་གི་འདུག། ཡ་རབས་སྤྱོད་བཟང་གི་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག། ཨ་ནི་ཚུན་ཚོད་ཐོག་མ་ཚེ་སྒྲུབ་ལགས་ཀྱིས་Headspace་ལ་སྒོམ་རྒྱག་ཨེབ་ཅིག་ད་ང་ཚོའི་སློབ་ཕྲུག་ལ་དངུལ་སྤྲད་མ་དགོས་པའི་ཆེད་དུ་འཆར་གཞི་མང་པོ་བསྐྲུན་བཞག་ཡོད་རེད། ད་ཁོང་དུས་ཚོད་མང་པོ་མ་རག་ཙང་དེ་ལས་ཀ་དེ་སྒྲུབ་ཐུབ་ཡོད་མ་རེད། བྱས་ཙང་ད་ང་མུ་མཐུད་ནས་དེ་ང་ལས་ཀ་བྱས། ཨ་ནི་སྒྲུབ་ཐུབ་པའི་གི་རེ་བ་དཔེ་ཡོད། གཞི་རྩའི་ནོ་ཝ་མཐོ་རིམ་སློབ་གྲྭ་ནི་ཨ་མི་རི་ཀའི་ནང་གཞུང་གིས་མཐུན་འགྱུར་བྱས་པའི་ཤེས་ཡོན་བསྟི་གནས་ཁང་ཆེ་ཤོས་ཨང་གཉིས་པ་དེ་ལ་ངོས་འཛིན་བྱེད་ཀྱི་འདུག་ལ། ད་ལྟ་ནོ་ཝ་མཐོ་རིམ་སློབ་གྲྭ་ཁྱོན་ཡོངས་ནང་སློབ་ཕྲུག་70000ལྷག་ཙམ་སློབ་སྦྱོང་གནང་བཞིན་ཡོད་པ་དང་། ཡང་བསྟན་འཛིན་ཚེ་དགའ་ལགས་ནོ་ཝ་མཐོ་རིམ་སློབ་གྲྭའི་ཨེ་ནན་ཌེལ་ཁྱབ་ཁོངས་སློབ་ཕྲུག་18000ཙམ་ཡོད་པའི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ཟླ་4པའི་ཚེས་14བར་བོད་མཚོ་སྔོན་ཟི་ལིང་གྲོང་ཁྱེར་དུ་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་གྲངས་ཀ་23ལ་འཕར་ཡོད་པ་དང་། ད་ལྟའི་ཆར་ཟི་ལིང་གྲོང་ཁྱེར་གྱི་ལས་ཁུངས་དང་སློབ་གྲྭ་ཁག་གནས་སྐབས་ཉིན་གསུམ་གྱི་རིང་སྒོ་བརྒྱབ་པ་དང་། འགྲིམ་འགྲུལ་ཡོངས་སུ་བཀག་འགོག་བྱས་ཡོད་ཅིང་། ཕྱི་ཚེས་14ཉིན་མཚོ་སྔོན་སྐུ་འབུམ་བྱམས་པ་གླིང་དགོན་པའི་དོ་དམ་ལས་ཁང་གི་མིང་ཐོག་ནས་སྤེལ་བའི་བརྡ་ཐོའི་ནང་། སྐུ་འབུམ་དགོན་པའི་རིམས་ནད་སྔོན་འགོག་ཆེད་ཕྱི་ཟླ་4པའི་ཚེས་14ནས་བཟུང་ཕྱི་ཕྱོགས་ལ་སྒོ་འབྱེད་རྒྱུ་མིན་ཞེས་གསལ་བསྒྲགས་སྤེལ་ཏེ། སྐུ་འབུམ་དགོན་པ་གནས་སྐབས་རིང་སྒོ་རྒྱག་རྒྱུ་དང་། ནམ་ཞིག་ཡང་བསྐྱར་སྒོ་ཕྱེ་ན། དད་ལྡན་མང་ཚོགས་དང་ཡུལ་སྐོར་སྤྲོ་འཆམ་པར་བརྡ་ཐོ་གཏང་རྒྱུ་ཡིན་པ་བརྗོད་འདུག། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཆེད་མཁས་པ་ཚོས་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་འདི་ད་ལྟ་ཡང་འཛམ་གླིང་ཁྱོན་དུ་ཛ་དྲག་ངང་གནས་ཡོད་པ་གསལ་བསྒྲགས་གནང་བ་དང་། འདི་ནི་ཕྱི་ཚེས་13་ཉིན་འཛམ་གླིང་འཕྲོད་བསྟེན་གྱི་སྒྲིག་འཛུགས་ངོས་ནས་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་སྐོར་ལ་ཛ་དྲག་གི་ཚོགས་འདུ་ཞིག་འཚོགས་པའི་སྐབས་ཆེད་མཁས་པ་ཚང་མས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་ཐག་གཅོད་བྱུང་བའི་གནད་དོན་ཞིག་ཡིན་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ལ་གཞིགས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་ཡམས་འབྲེལ་བའི་ལས་དོན་ཚོགས་ཆུང་གི་ཡོངས་ཁྱབ་གསར་འགོད་ལྷན་ཚོགས་ཐེངས་106་པ་དེ་གནང་བའི་སྐབས་སུ། ད་ལྟའི་ཆར་རྒྱ་གར་དང་བལ་ཡུལ་ནང་བོད་མི་འདུས་སྡོད་ཁག་ཏུ་ཏོག་དབྱིབས་ནད་འབུ་འགོས་པའི་ནད་པ་ཐོན་པ་འདས་པའི་གཟའ་འཁོར་གསུམ་གྱི་ནང་ལ་གཅིག་ཀྱང་བྱུང་མེད་པ་མ་ཟད། ཟུར་བཀག་འཇོག་དགོས་པའི་མི་གྲངས་གཅིག་ཀྱང་བྱུང་མེད་པ་གསལ་བསྒྲགས་གནང་ཡོད་པ་རེད། རྒྱ་ནག་གིས་བོད་རིག་དངོས་དང་གནའ་ཤུལ་བརྒྱུད་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་སྐོར་དྲིལ་བསྒྲགས་བྱེད་བཞིན་པ་དེས། བོད་ཀྱི་ལོ་རྒྱུས་དོན་དངོས་དང་དཔལ་ཡོན་ཕྱུག་པོ་ཞིག་ལ་གཏོར་བཤིག་གཏོང་བཞིན་ཡོད་པ་ལོ་རྒྱུས་ཉམས་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཟླ་འདིའི་ཕྱི་ཚེས་10་ཉིན་རྒྱ་ནག་གཞུང་གིས་བོད་ཀྱི་ཕོ་བྲང་པོ་ཏཱ་ལའི་ནང་དུ། ཆོས་རྒྱལ་སྲོང་བཙན་སྒམ་པོ་དང་རྒྱ་ནག་གི་ཝུན་ཤང་ཀོང་ཇོ་གཉིས་ཀྱི་ལྡེབས་རིས་ཤིག་ཡོད་པ་དེས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པའི་མཚོན་རྟགས་ཤིག་ཡིན་སྐོར་བཤད་ཡོད་པ་མ་ཟད། བསམ་ཡས་གཙུག་ལག་ཁང་གི་བཟོ་བཀོད་དེ་རྒྱ་ནག་གི་དར་ཁྱབ་ཆེ་བའི་ཡོན་རྒྱལ་རབས་ཀྱི་རིག་གནས་བཟོ་བཀོད་བེད་སྤྱོད་གཏོང་བ་སོགས་སྐབས་དེར་རྒྱ་ནག་གི་རིག་གནས་ཀྱི་ཤུགས་རྐྱེན་ཡོད་སྐོར་བཀོད་ཡོད་ཀྱང་། བཞུགས་སྒར་དུ་གནས་བཞུགས་ཕོ་བྲང་པོ་ཏཱ་ལའི་ལོ་རྒྱུས་དཀར་ཆག་མཛད་པ་པོ་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ནས། ཐོག་གཅིག་ལ་ཡང་རྒྱ་ནག་གི་ཁང་པའི་རྒྱབ་སྟངས་གཅིག་བརྒྱབ། ཐོག་གཅིག་ལ་བོད་པའི་ལུགས་ཀྱི་འདི་སྐོར་དཔེ་བླངས་ཆོག་གི་རེད་མ་གཏོགས། དེ་ལ་བརྟེན་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་ཡས་ད་དེ་འདྲ་གི་ང་ཚོ་ཁ་སུ་རེ་ཡང་འཁྱོག་བརྗོད་དེ་ཚོ་བྱེད་དགོས་གལ་ཡོད་མ་རེད་གསུངས་འདུག། ཉེ་བའི་ལོ་ཤས་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་གཙོས་ས་ཁུལ་མང་པོའི་ནང་གནའ་ཤུལ་དང་རིག་དངོས་མང་པོ་ཞིག་སྔོག་འདོན་བྱས་ཏེ། རིག་དངོས་དེ་དག་བརྒྱུད་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་དྲིལ་བསྒྲགས་ཤུགས་ཆེན་བྱེད་བཞིན་པ་དང་། ཡང་ནོར་གླིང་བོད་ཀྱི་མཐོ་སློབ་ཀྱི་སློབ་སྤྱི་སྨན་ཤར་བློ་གྲོས་ལགས་ནས། སྐབས་དེར་བསམ་ཡས་གཙུག་ལག་ཁང་དེ་ཡེ་ཤུ་ཡི་རིག་གནས་ཀྱི་གདན་ས་ཞིག་ཆགས་ཀྱི་ཡོད་སྟབས། སྐད་ཡིག་དང་བཟོ་བཀོད་སོགས་རྒྱ་ཆེན་པོ་ཡིན་པ་དང་། སྐབས་དེ་དུས་བསམ་ཡས་ན་ཨ་ནི་སྐད་ཡིག་རིགས་མི་འདྲ་བ་སྐད་ཡིག་42་སུ་ཡོད། སོང་ཙང་རྒྱ་ནག་དེའི་ནང་གི་ཆ་ཤས་གཅིག་རེད། ད་རིག་གནས་ཀྱི་ཁྱབ་ཁོངས་འདིའི་ནང་གི་ཆ་ཤས་གཅིག་རེད་མ་གཞི་རང་རྒྱ་ནག་གི་རིག་གནས་ཀྱི་བསམ་ཡས་རིག་གནས་ཆ་ཚང་བཀབ་བཞག་པ་དེ་འདྲ་སུ་མ་རེད། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་རིག་དངོས་ཁག་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པ་དང་། འདི་ལོ་རྒྱ་ནག་གཞུང་གིས་བོད་ཀྱི་རིག་གནས་དྲིལ་བསྒྲགས་ཆེད་མ་དངུལ་ཤུགས་ཆེར་བཏང་ཡོད་པ་མ་ཟད། ཉེ་སྔོན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ཟེར་བ་ལྷ་སའི་འབྲས་སྤུངས་དགོན་པར་ལྟ་སྐོར་བྱེད་སྐབས། དགོན་པ་ཁག་གིས་བོད་ཀྱི་ལོ་རྒྱུས་དང་རིག་དངོས་དེ་དག་རྒྱ་ནག་གི་ཁྱད་ཆོས་ལྡན་པའི་ངོས་ནས་དྲིལ་བསྒྲགས་དང་འབད་བརྩོན་དགོས་པ་སོགས་བཤད་ཡོད་པ་རེད་ལ། ཐུབ་བསྟན་ཡར་འཕེལ་ལགས་ནས་རྒྱ་ནག་གཞུང་གིས་བོད་ཀྱི་རིག་དངོས་འཁྱོག་བརྗོད་ཀྱིས་དྲིལ་བསྒྲགས་བྱེད་བཞིན་པ་དེ་ཉེན་ཁ་ཞིག་ཡིན་སྟབས། ད་དེ་ཚོ་ལ་ང་ཚོས་ལོ་རྒྱུས་དེ་ཚོ་ད་ཡིག་ཆ་དཔང་པོར་བཞག་ནས་ལན་འདེབས་བྱེད་དགོས་དང་གསལ་བཤད་བྱེད་དགོས་དང་། ང་རང་ཚོའི་ངོས་ནས་མ་གཅིག་ཁ་སོ་རེ་དྲང་པོ་གཞུང་བསྲང་དགོས་དེ་ཧ་ཅང་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ཡང་རྒྱ་ནག་གཞུང་འབྲེལ་གྱིས་སྤེལ་བའི་གནས་ཚུལ་དེའི་ནང་པོ་ཏཱ་ལའི་ནང་དུ་ཡོད་པའི་ལྡེབས་རིས་ངོས་སུ་སྐབས་དེའི་བོད་ཀྱི་ས་གནས་གཞུང་འབྲེལ་མི་སྣ་ཚོས་བསྟར་ཕྲེང་བསྒྲིགས་ཏེ་ལག་པ་བྲང་ལ་བཞག་ནས་རྒྱ་ནག་གི་ཐང་གི་སྲས་མོ་རྒྱ་བཟའ་ཀོང་ཇོར་ཕེབས་བསུ་ཞུ་བཞིན་པའི་རྣམ་པ་ཡོད་སྐོར་སོགས་བཀོད་ཡོད་ན་ཡང་། སྨན་ཤར་བློ་གྲོས་ལགས་ནས་རྒྱ་བཟའ་ཀོང་ཇོ་བོད་ལ་ཡོང་སྟངས་དེ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཞིག་གི་ངོ་བོའི་ཐོག་ནས་ཡོང་བ་མ་ཟད། དམག་རྒྱབ་པའི་ཕྱོགས་གཉིས་ཆ་དེ་སྟོབས་ཆེན་པོ་ཡིན་ཙང་གཅིག་གིས་གཅིག་རྩ་མེད་བཟོ་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་དེ་གི་ཨ་ནི་འགལ་བ་སེལ་ཡ་དང་དེ་གི་གནོད་སྐྱོན་ཟློག་ཡ་གི་ཆེད་དུ་ད་གཉེན་འབྲེལ་གྱི་ཐབས་ལམ་འདི་རྒྱལ་ཁབ་དེ་གཉིས་ཀྱི་བར་ཨ་ནི་མུ་མཐུད་ནས་ཐབས་ཇུས་ཀྱི་ཆ་ནས་འགྲོ་ཡོད་པ་དེ་འདྲ་ཞིག་རེད། རྒྱ་ནག་གཞུང་གིས་བོད་ཀྱི་རིག་དངོས་བརྒྱུད་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་དྲིལ་བསྒྲགས་ཤུགས་ཆེན་བྱེད་བཞིན་པ་མ་ཟད། འདི་ལོའི་ཕྱི་ཟླ་དང་པོའི་ནང་ཉིན་གྲངས་གསུམ་རིང་ལྷ་ས་གྲོང་ཁྱེར་མི་དམངས་སྲིད་གཞུང་ཟེར་བ་དང་མངའ་རིས་ས་ཁུལ་སྲིད་འཛིན་ལས་ཁུངས་ཟེར་བ་གཉིས་ཀྱི་གོ་སྒྲིག་འོག་ལྷ་ས་གྲོང་ཁྱེར་ནང་སྐབས་གཉིས་པའི་མངའ་རིས་ཞང་ཞུང་རིག་གནས་རིག་གཞུང་སྤྱི་གླིང་ཟེར་བ་ཞིག་འཚོགས་ཏེ། ཞང་ཞུང་རིག་གནས་དང་དཔལ་ཡོན་དེ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་དང་འབྲེལ་བ་ཡོད་སྐོར་དང་། ཞང་ཞུང་རིག་གནས་དེ་རྒྱ་ནག་གི་གནའ་སྔ་མོའི་ཤེས་རིག་དང་། རིག་གནས་དེ་རྒྱ་ནག་གི་རིག་གནས་ཁྲོད་ཀྱི་གཅིག་ཡིན་པ་སོགས་ཀྱི་གཏམ་བཤད་དང་དྲིལ་བསྒྲགས་ཤུགས་ཆེར་བྱས་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས། ཨ་མ་ཆོས་ཡུ་རོབ་ཆེམ་པིན་ཤིབ་ཞེས་ཡུ་རོབ་ཁུལ་གྱི་ཁུ་ཚུར་རྩེད་མོའི་འགྲན་བསྡུར་ཚོགས་ཡོད་པའི་ནང་སུད་སི་ནང་དུ་གནས་བཞུགས་བོད་པའི་གཞོན་སྐྱེས་ཞི་སི་ཚང་ཡེ་ཤེས་ལགས་འགྲན་རྩོད་ཀྱི་ནང་དུ་ཞུགས་པ་མ་ཟད་རྒྱལ་ཁ་ཐོབ་ཡོད་འདུག། སྐབས་དེར་ཞི་སི་ཚང་ཡེ་ཤེས་ལགས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ནས་བོད་མིའི་རྣམ་པ་གསལ་སྟོན་བྱས་འདུག་ཅིང་། ཁོང་གི་མྱོང་ཚོར་དང་འབྲེལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་སྐབས། གོ་སྐབས་ནམ་བྱུང་ལ་བོད་ཀྱི་མཚན་མཐོང་གོང་མཐོར་སྤེལ་རྒྱུ་འདི་བོད་མིའི་ལས་འགན་ཡིན་པ་གསུངས་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས། Hello everyone. ཁོང་གི་ངོས་ནས་ཁོང་གི་ནང་མི་དང་གྲོགས་པོ། འཛམ་གླིང་གང་སར་ཡོད་པའི་རྒྱབ་སྐྱོར་བ་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་མི་རྣམས་ལ་སེམས་ཤུགས་མ་ཆག་པར་སྙིང་སྟོབས་ཞུམ་པ་མེད་པར་གནས་ཏེ་མུ་མཐུད་འཐབ་རྩོད་བྱེད་དགོས་པ་དང་། རྩེད་འགྲན་འདིའི་ཐད་ཡར་རྒྱས་གཏོང་རྒྱུའི་འབད་བརྩོན་གནང་རྒྱུ་དང་། རྩེད་རའི་ནང་དུ་ག་དུས་སླེབས་ཀྱང་འབད་པ་ལྷོད་མེད་བྱེད་རྒྱུ་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཞི་སི་ཚང་ཡེ་ཤེས་ལགས་ཀྱིས་དེ་སྔ་ཕྱི་ལོ་2017་ལོར་ཡང་སུད་སི་ནང་དུ་ཁུ་ཚུར་རིགས་མི་འདྲ་བ་ཞིག་གི་འགྲན་རྩོད་ནང་ཞུགས་ཡོད་ཅིང་། སྐབས་དེར་ཡང་ཁོང་ལ་རྒྱལ་ཁ་ཐོབ་ཡོད་འདུག། ཁོང་ནི་ད་ལྟའི་ཆར་ལོ་ན་29་ཙམ་ཡིན་འདུག་ལ། གོང་ཞུས་ཀྱི་རྩེད་མོ་འགྲན་བསྡུར་མི་འདྲ་བ་རིམ་པ་ཁ་ཤས་ནང་དུ་མཉམ་ཞུགས་བྱེད་མྱོང་ཡོད་མཁན་ཞིག་ཡིན་པ་རེད། བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེ་རྒྱ་གར་གཞུང་གི་ངོས་འཛིན་ཐོབ་པར་བརྟེན། དགོན་པའི་ལས་སྣེ་དང་སློབ་གྲྭའི་དགེ་སློབ་རྣམས་ཀྱིས་དགའ་ཚོར་དང་སྦྲགས། སློབ་སྦྱོང་བྱ་རྒྱུར་སེམས་ཁུར་འཕར་མ་སླེབས་བཞིན་ཡོད་པ། སློབ་གྲྭའི་ཤེས་ཡོན་འགན་འཛིན་རྒན་ངག་དབང་རྡོ་རྗེ་ལགས་ཀྱིས་གསུངས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་ནི་ཚང་མ་ལོག་པའི་དོད་ལོག་མཁན་ད་འདི་ངོས་འཛིན་རག་འདུག་ཟེར། ང་ཚོ་སློབ་ཕྲུག་རེད་ལས་བྱེད་རེད་ཚང་མ་ལོག་ལ་ཡ་ཅིག་གར་སོང་རེད། སེམས་ཤུགས་འཕར་མ་སྐྱེ་ཡ་ཅིག་དང་། སློབ་ཕྲུག་ཁོ་རང་ཚོ་ཡིན་ནའི་ཨོ་ད་ང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་འདུག་ཟེར་ཡ་ཅིག་བྱས། ད་དགེ་རྒན་སློབ་ཕྲུག་ཚང་མ་ལོག་ཅིག་ག་ལ་གང་འཚམ་ཡ་ཅིག་བཀྱག་བསྡད་པ་སོར་འབྱོར་བ། ཁོ་ཅིག་ད་ང་ཚོ་སློབ་སྦྱོང་མ་བྱས་ན་འགྲིག་མ་རེད། ཨ་ནི་ཡང་ཅིག་རྒྱལ་ཡོངས་ཡིག་ཚད་དུ་བ་ང་ཚོ་མ་ལས་བས་ནས་དཔེ་ས་གིར་བསམ་ཡས། ད་འདི་སྤྱི་བཏང་ནས་ཁོ་ཚོར་བའི་ཐོག་ནས་སྐད་ཆ་བཤད་དུས་ཙ་ནས་ཁོ་ཚོ་དཔེ་ཁྱད་པར་ཆེན་པོ་ཕྱིན་བསྡད་ཡོད་རེད། ང་ཚོ་ལོ་གཅིག་ཉམས་མྱོང་ཐོག་ནས་ཡ། དེ་ཡང་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེ་བཞིན། རྒྱ་གར་གཞུང་གི་ཤེས་རིག་ཁྱབ་ཁོངས་རང་སྐྱོང་སྡེ་ཚན། National Institute of Open School NIOS ཞེས་པ་དེའི་ངོས་འཛིན་ཐོབ་ཐབས་སུ་ཞུ་གཏུག་རིམ་པ་གནང་སྟེ། སྔ་ལོ་ཕྱི་ཟླ་8པའི་ཚེས་17ཉིན་དགོན་པའི་སློབ་གྲྭ་དེ་བཞིན་རྒྱ་གར་གཞུང་གི་ཤེས་ཡོན་སྡེ་ཚན་དེའི་ཐོག་ནས་ངོས་འཛིན་ཐོབ་པར་བརྟེན། གྲྭ་ཚང་གི་སློབ་ཕྲུག་ཚོ་ས་གནས་གཞན་དུ་བསྐྱོད་དེ། མུ་མཐུད་སློབ་སྦྱོང་བྱ་རྒྱུའི་འདུན་པ་ཡོད་མཁན་ཚོ་ལ། གྲྭ་ཚང་གི་སློབ་གྲྭའི་ལག་འཁྱེར་ཐོག་ནས་སློབ་གྲྭ་གཞན་དུ་འཛུལ་ཞུགས་ཆོག་པའི་ཕན་ཐོགས་ཡོད་པ་གསུངས་གནང་གི་འདུག། ང་ཚོའི་སློབ་ཕྲུག་ཁོ་རང་ཚོ་ལ་ཡ་གཅིག་ཁོ་རང་ཚོ་དེ་ཡ་གདན་སའི་ནང་ལ་ཡ་ཞུགས་མ་ཐུབ་པ་ཡིན་ན། ག་པར་ཐེབས་པ་ཡིན་ན་ཡང་གཅིག་གི་སློབ་སྦྱོང་མུ་མཐུད་བྱས་ཡོད་པའི་ལ་གཅིག་ག་རེ་ཟེར་དགོས་རེད། ད་ལམ་གཅིག་བསྟན་དགོས་རེད་བ། འོ་འདི་ངོས་འཛིན་འདི་གནད་འགག་ཆེན་པོ་ཆགས་འདུག། རྒྱུ་མཚན་གཅིག་དེ་རེད། ཨ་ནི་གཉིས་པ་དེ་ང་ཚོ་དེ་སློབ་གྲྭ་ད་ཚུགས་ནས་ལོ་མང་པོ་འགྲོ་གི་ཡོད་རེད། ཨ་ནི་ཡང་སློབ་སྦྱོང་དང་འགྲོ་སྟངས་འདི་གའི་ཚང་མ་ལོ་ད་ག་ལ་གང་འཚམ་པའི་སྤུས་དག་ཐག་ཆོད་ཡོད་རེད། ཡོད་དུས་ཙང་ནས་ངོས་འཛིན་ཡོད་པ་ཡིན་ན་ཡང་དེ་རིགས་ཀྱི་ཕ་གི་ཅིག་གོ་སྐབས་དང་ཅིག་གི་ཆ་རྐྱེན་ཏག་ཏག་ཚང་དུས་ཙང་ནས་ཡང་ཅིག་སློབ་སྦྱོང་ཐོག་ལ་ཡང་ཅིག་གུ་ཡངས་ཆགས་བསྡད་འདུག་ཨ། རྒྱུ་མཚན་ལྟེ་བ་འདི་རེད། བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེ་བཞིན་རྒྱ་གར་གཞུང་གིས་ཆེ་མཐོང་ངོས་འཛིན་གནང་བར་སློབ་ཕྲུག་ཚོ་དགའ་ཚོར་གྱིས་སློབ་སྦྱོང་ཐོག་ཤུགས་སྣོན་རྒྱག་རྒྱུའི་སེམས་ཁུར་ལེན་བཞིན་པ་རེད་འདུག། ང་ཚོ་བཀྲ་ཤིས་ལྷུན་པོ་ཉེ་ཆར་རང་ཡ་ནིའོ་སི་སློབ་གྲྭའི་བར་ལ་ཡ་ངོས་འཛིན་ཐོབ་རེད། ད་འདི་ནིའོ་སི་སློབ་གྲྭའི་བར་ལ་ངོས་འཛིན་ཐོབ་དུས་ད་ང་རང་ཚོ་ཡིན་ནའི་གར་སོ་བསམ་དགོས་ཅིག་ལ་ཡ། ད་ང་ཚོ་བཀྲ་ཤིས་ལྷུན་པོའི་སློབ་གྲྭ་འདི་བརྩི་མཐོང་ཆེན་པོ་དང་ཨ་ནི་ཁ་གསལ་བོ་རེད། མ་འོངས་པ་ན་ད་འདི་སློབ་གྲྭ་དེ་ཚོ་འདི་སློབ་གྲྭ་འདི་མཐོང་ཡོད་པ་ཞིག་དང་། དེ་ནས་ག་བ་ལག་འཁྱེར་འདི་ག་བ་ཁེབས་ཡིན་ནས་ད་ངོས་འཛིན་ཡོང་ཐུབ་པ་དང་དེ་འདྲས་ཀྱི་སློབ་གྲྭ་ཆགས་ཡོད་རེད། དེ་ང་ཚོ་ལ་ཨ་ནི་མ་འོངས་པ་སློབ་གྲྭ་དེ་ནས་ཐོན་འགྲོ་མཁན་ཡིན་པ་ཡིན་ན་འདྲ། ཨ་ནི་ཁ་གསལ་བོ་རེད་ལ་ལས་ཀ་མ་རག་པ་ཡིན་ན་ཨ་ནི་འཛིན་གྲྭ་9པ་དེ་བ་ལ་ཚུགས་ཡ་དང་ཨ་ནི་དེ་འདྲས་ཀྱི་ཁེ་ཕན་ཡོད་རེད། དགོན་པའི་སློབ་གྲྭ་དེ་ལ་ཨ་ནི་ནིའོ་སི་ངོས་འཛིན་རག་ས་རེད། ཨ་ནི་ད་དེ་དགོན་པའི་དེ་ནིའོ་སི་ངོས་འཛིན་དེ་རག་ཡ་ཆེད་དུ་དགོན་པ་གཞུང་དང་སློབ་གྲྭ་དང་སློབ་གྲྭའི་ཧང་སང་དཀའ་ལས་མང་པོ་རྒྱག་ཡོད་རེད། འདི་དཀའ་ལས་མང་པོ་རྒྱག་པའི་གཞི་བཟུང་གིས་ཨ་ནི་ང་ཚོས་ཨ་ནི་སློབ་སྦྱོང་དང་དེ་ཚོ་ཧུར་ཐག་པ་ཐག་བྱེད་དགོས་རེད། ཨ་ནི་འདི་བྱེད་ཡ་དང་སློབ་ཕྲུག་ངོས་ནས་ཀྱང་ཨ་ནི་ནིའོ་སི་ངོས་འཛིན་རག་ནས་སློབ་སྦྱོང་དང་དེ་ཚོ་ཧུར་ཐག་པ་ཐག་མ་བྱས་པ་ཡིན་ན་དེ་དགོན་པའི་ཨ་ནི་དགོན་པ་ག་འདྲས་ཞིག་འདི་དང་ཨ་ནི་ཏག་ཏག་ཞིག་མི་བསྡད་མཁན་འདྲ་ཞིག་ཡོད་རེད། བྱས་ཙང་ཨ་ནི་ང་ཚོ་སློབ་ཕྲུག་དང་ཨ་ནི་ཚང་མའི་ངོས་ནས་ནི་ཧུར་ཐག་པ་ཐག་བྱེད་ཡའི་རེ་བ་འདྲ་ཞིག་ཡོད། གཞི་རྩའི་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པ་དེ་ནི་ཕྱི་ལོ་1972ལོར་ཕྱག་བཏབ་གནང་ཡོད་པ་གཞིར་བཟུང་གིས་གྲྭ་ཚང་གི་ཁྱབ་ཁོངས་སློབ་གྲྭ་དེ་ཡང་རིམ་པས་དབུ་འཛུགས་ཀྱིས་སློབ་གྲྭའི་ཕྱི་ནང་འཛུགས་སྐྲུན་སོགས་གང་ཅིར་ཡར་རྒྱས་ཕྱིན་ཏེ། ད་ལྟའི་ཆར་བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭའི་ནང་འཛིན་རིམ་དང་པོ་ནས་བརྒྱད་པའི་བར་སློབ་མ་165ཙམ་ཞིག་ལ་དགེ་ལས་ཁྱོན་བསྡོམས་པས་15ཡོད་པ་རེད་འདུག་ལ། སློབ་ཚན་གཙོ་བོ་བོད་ཡིག་དང་དབྱིན་ཇི། ཨང་རྩིས་དང་ཚན་རིག། དེ་བཞིན་གློག་ཀླད་བཅས་ཀྱི་ཐོག་རེས་གཟའ་ཟླ་བ་འཆར་ཅན་གཟུགས་སྦྱོང་རིག་གནས་དང་འབྲེལ་བའི་རྩེད་རིགས་འདྲ་མིན་སློབ་ཁྲིད་དང་། གཞན་ཡང་ལུས་པོའི་འཕྲོད་བསྟེན་དང་འབྲེལ་བའི་རྩེད་རིགས་འདྲ་མིན་ལ་སྤྲོ་བ་འཕེལ་ཐབས་སོགས་གནང་བཞིན་ཡོད་པ་རེད་འདུག་ལ། བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེར་ཐོན་པའི་སློབ་མ་རྣམས་རིམ་པས་གྲྭ་ཚང་གི་ནང་གཞུང་ཆེན་སློབ་གཉེར་ཐོག་ཞུགས་བཞིན་པ་རེད་འདུག། སྤྱིར་བཏང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་སློབ་གྲྭའི་ནང་ནས་སེར་བྱེས་གྲྭ་ཚང་གི་སློབ་གྲྭ་དེ་ནི། རྒྱ་གར་དབུས་གཞུང་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་ཡོད་པའི་སློབ་གྲྭ་སྔ་ཤོས་ཤིག་ཡིན་པ་མ་ཟད། དེང་སྐབས་སེར་བྱེས་གྲྭ་ཚང་གི་ནང་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་ཨིག་ནོ་དང་ནིའོ་སི་ཤེས་ཡོན་སྡེ་ཚན་གཉིས་ཀ་ཡོད་པ་རེད་འདུག་ཅིང་། དེ་མིན་མོན་གྷོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སློབ་གྲྭ་དེ་འཛིན་རིམ་10པའི་བར་ཡོད་པ་ལས། འཛིན་རིམ་5པའི་བར་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་ངོས་འཛིན་གྱིས་མཐུན་འགྱུར་གནང་བཞིན་པ་རེད་འདུག་ལ། ཡང་མོན་གྷོ་དགའ་ལྡན་བྱང་རྩེ་གྲྭ་ཚང་གི་སློབ་གྲྭ་དེ་ཡང་བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དང་གཅིག་མཚུངས་ཀྱིས། ན་ནིང་ལོ་རྒྱ་གར་གཞུང་གི་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་རང་སྐྱོང་སྡེ་ཚན་ནིའོ་སི་ཤེས་ཡོན་སྡེ་ཚན་གྱི་ངོས་འཛིན་ཐོབ་པའི་སློབ་གྲྭ་ཞིག་ཆགས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བཙན་བྱོལ་ནང་གི་སྒྱུ་རྩལ་བ་ཁག་ཅིག་གིས་བླངས་པའི་བཀྲ་ཤིས་སྨོན་ལམ་ཞེས་པའི་གླུ་གཞས་འདི་རྣམ་པ་ཚོའི་སྤྱན་ལམ་ལ་གཟིགས་འབུལ་ཞུ་རྒྱུ་ཡིན། ལས་རིམ་འདི་འདིར་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་སྨོན་ལམ་ཞུ་ལ་ཡོད། བཀྲ་ཤིས་སྨོན་ལམ་ཞུ་ལ་